ད་དེ་རིང་ང་ཚོ། སྐལ་བ་བཟང་པོ་བཟང་པོ་རེད་དགུང་ནོ་བར། བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་ཤོག་ར་རྒྱལ་པོའི་དངོས་གནས་རེད་ད། ད་ང་ཚོ་ཡོད་ན་མེད་ན་རོ། རྩ་བའི་བླ་མ། ཨོ་ཧོ་ད་ག་རེ་རག་སོང་ག་རེ་རག་སོང་། བ་ལུ་དུ་བ་ལུ། བ་ལུ་བ་ལུ། ད་འདི་ཡང་ག་རེ། འདི་གོང་ཆེན་ཅིག་རེད་ལ་ཟེར་ཡ་སང་། དྲི་མ་སྣུམ་ད་ལ། དངོས་གནས་རེད་ཞིག་གི། སྨན་རྩིས་ཁང་འགྲོ་ག་ལེ་ན་འགྲིག་གོ་རེད། སི་འདི་རེད་ཤག་ག་རེ། ཀེ་ལོང་འགྲམ་ལ། རེད་ཤག་སང་རེད་ཤག་གང་ཟག་དེ། ཨ་ནི་སྨན་རྩིས་ཁང་ལྟ་མཁན་ཡོད་ན་རོ། རང་ཚོ་ག་རེ། འབྲས་བུ་རིའི་འགྲམ་ལ་སང་འདུག་ལ་ཞུ་ཡ་ཡིན། ལས་བྱེད་པུ་ར་ཁྲིད་ནས་ཤོག་ལས་བྱེད་ཚང་མ་ཨ་ནི་ཀ་མི་ཤན་ང་ལ་སྤྲད་རོགས་གྱིས། ངེད་ཀྱི་ཡུ་ཊུབ་ཐུ་རུ་ལ་ཞེས། འགྲོ་འགྲོ་འགྲོ། ཀ་མི་ཤན་ས་ཡར་དང་རྒྱལ་པོའི་སྐུ་ཇུ་སུ། ལའིབ་ན་ཀ་མི་ཤན་ལ་དཔེ་གལ་ཆེན་པོ་རེད་འདུག་ད། གང་ཙ་བ་ལུ་རེད་ཤག་ད་འདི་སའིཌ་ལ། ང་ཚོ་ཕ་ཡི་དགོན་པར་ཁྱེར་འགྲོ་ཡ་ར་སང་དེ། དངོས་གནས་ཁོ་ར། Hello guys. Oh. ཕིལ་དེ་ག་ཚོད་རེད། ཨེ་ཝ་རེ་སི་ཟ་ཡོད་འགྲོ། Indian Army. Woohoo. ཅ་ལག་གི་ངི་དེ་རེད་འདུག་རོ། དེ། Guys. ད་ང་ཚོ་ཡོད། ཡ་གི་རི་ཅིག་མི་འདུག་འདི་ཧའིཊ་གཅིག་པོ་གཅིག་རྐྱང་སླེབས་འདུག་ད། ད་ང་ཚོ་འདི་གང་ང་འཛེགས་མ་རེད་འབྲས་བུ་རི་ལ། ལམ་སང་བར་དེ། Tibetan Special Frontier Force ད་ཡ་ས་ལུཊ་ཡོད་ད་ཚང་མ་ལ། དམག་མི་དེ་གའི་ཕོ་གསར་གང་ཟག་ལ། ངའི་ཐོག་ནས་དེ་ས་ལུཊ། པ་ནི། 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 Finally. ཆུ་རག་སོང་། མིག་པ་སྐམ་སོང་། Hello guys. ད་ང་ཚོ་དེ་ཐང་ཡོད་འདུག་ཅག་ཆེས་སུ་ཡོང་། ཡིན་ནའི་ཡང་འདི་ཨེབ་སྟོད་ཤ་ཨེབ་སྟོད་ཤ་ལི། ཡི་གྲོང་ཚོ་གར་ས་ས་ཅི་དེ་གར་ས། རྗེས་པ། ད་ལྟ་གོང་ས་མཆོག་སྔོན་མ་དུས་འཁོར་དབང་ཆེན་ཚུགས་ས་ས་ཆ་རྗེས་པ་ལས་འདི་རེད་ཤག་ད་ལྟ་ག་ཚོད་ཧའི་སྒང་ལ་འདུག་རྗེས་པ། ད་ང་ཚོ་འབྲས་བུ་རི་སླེབས་འགྲོ་ཡོད་ས་རེད། དངོས་གནས་དཔེ་དཀའ་ལས་ཁག་སོང་ན་གི་དོ། དེ་རིང་ད་ང་བསམ་པ་ལ། བྱིན་རླབས་ཡག་པོ་ཐོབ་ཀྱི་རེད་བསམ་གྱི་འདུག་ཡོ། ད་ང་ཚོ་ཨེ་འདྲ་ཆ་ཚ་སུ་ཡོད་ཀྱི་ལམ་ཁ་ལི་ལི་ད་སེམས་ཤུགས་ཆག་ངེས་འགྲོ་བྱེད་ད་རོ། ཡིན་ནའི་ད་གོང་ས་མཆོག་སྐུ་པར་ཡོད་ལ་རོ། ད་ང་གོང་ས་མཆོག་ལ་རྦད་དད་པ་ཡོད་ངེས་ཀྱི་རོ། འོ་དེ་བྱས་ནས། How's the Josh? Hi sir. གྲོགས་པོ་ཚོ། ང་ད་ཤི་སྐད་ཇོ་བོ་རུ་པོ། ལས་བྱབ་ནས་ང་ལས་ཁུར་བའི་ཇོ་བོ་རུ་པོ། One time རེད་ཤག་ཁ་པོ་ར་སྐམ་ཟིན་ལ། Almost like a 14 to 15 kilometer non-stop. རི་ག་སང་ལི་ཡོ། མི་ཚང་མ་ཡར་འབྲས་བུ་རི་སླེབས་དུས་ཡོ། དགོང་དག་ས་ཕར་རེ་སི་བྱེད་དགོས་ལ་ཡོ་ས་ཆ་བ་སི་ཏོ་ལ་ཡོ། ཨ་ནི་on the next ཨ་ནི་ཞོགས་ཀས་འཛེག་ཡོང་དགོས་ལ་ཉི་མ་གཉིས་འགོར་དགོས་ལ་ཡོ། ཨ་ཚོ་ཉི་མ་གཅིག་ན་ཡག་པོ་འདུག་ཉི་མ་ཨོ་མ་ས་ཆུ་ཚོད་5་སྟེང་སླེབས་ཡོ། མ་པི་འགྲོ་རོ། Oh my god. ཤེས་ཡ་ཇོ་རུ། ར་ལ་དུ་ག་ཡ། ཨ་ན་བ་རི་ན་ག་ཚུ་སི་བི་ད་ཀུ་ཅུ་སུ། ད་བདེ་མཆོག་གི་གནས་ལ་སླེབས་སོང་རོ། ད་བདེ་མཆོག་ག་ཅིག་གནས་ལ་ན་ད་ཨེ་རི་ཡ་དེ་ཀུ་ཅུ་ཇོ་རུ། What amazing! ངེད་ཀྱི་ཨེ་མེ་ཛིང་ལེགས་མ་ད་ཨེ་མེ་ཛིང་། ད་ར་ལི་སི་ད་བདེ་མཆོག་གནས་རང་རེད་ཤག་ད་དེ་ཅིག་སྟོན་ཤོག་ལ། ངའི་བེ་ཊི་རི་རྫོགས་སོང་། ཤོག་ཡང་རྐང་པ་མནན་ན་འགྲིག་གི་མ་རེད། ཡང་མི་ཚང་མས་ཀ་མེན་འདྲ་མི་འདྲ་བྲིས་འདི་ལྗིད་པོ་ཞུ་འདུག་ཡོད། ཨོ་ཡ་ད་དེ། Finally. ཝུ་ཧུ། དེ་སྲིད་དང་། གོང་ས་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་ག་ཅི་སྐུ་པར་ནང་ལོགས་འདུག་ནང་ལོགས་སྟོན་དང་ཏིས་བྱས་ནང་ལོགས་དེ་བར་དུ་འགྲོ་འགྲིག་ས་རེད། དེ་བར་དུ་འགྲོ་ཆོག་གི་ཟེར། ཨ་མ་གོང་ས་མཆོག་ག་ཅི་སྐུ་པར་བཞག་བཞག་ཨ་ནི་ད་ང་ཚོ། Oh my goodness. ཨོ་ཡ་ད་དང་ཤོས་དེ་དུས་གོང་ས་མཆོག་སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག་ཨ་ནི་གཉིས་པ་དེ་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་ཨ་ནི་on the next ཨ་ནི་ངའི་སྤུན་ཀྱག་བུ་མོ་དང་ཨ་མ་ཁོ་ཚོ་ཡག་པོ་ཆགས་པར་ཤོག་འོ་འདི་ལའང་ཞུ་ཡ་ཡིན། ཨོ་ཡ། བག་ཡོད་སྤྱོད་པའི་དེ་ཉིད་གཟིགས་པའི་དེ་ཉིད་འཕེལ་བའི་ཀུན་ཉོན་སྡིག་པའི་ཕམ་མཛད་རིག་པའི་དཔའ་བོ། བདུད་རྩི་ཆར་འབེབས་མཆོད་འོས་ལྷ་ཡི་དབང་། གང་ཞིག་གུས་པ་ཐམས་ཅད་སྨོན་པའི་མེ་ཏོག་མི་གཙང་དཀར་པོ་ཆེ། དེ་དེ་ཤོ་རྒྱལ་པོའི་ཁ་ཆེ་དེ། ཨོ་ཧོ་བོད་པར་དེ། ད་ས་ད་ཅི་དཀའ་ངལ་མྱངས་དགོས་ཚང་མ་བརླག་སོང་ད་བད་ཁོ་རུ་བརླག་སོང་། སེམས་ག་ཚོད་མྱངས་སོང་དགུ་བཅུ་གསུམ་ན་གི་ད། ཆུ་ཚོད་ཟ་ཡ་བཏུང་ཡ་གཅིག་ཀྱང་མ་བྱིན་ལི་ཏོ། ཆུ་ཚོད་4་50་དགོན་པ་རྒྱག་དུས་དུ་དཀོན་མཆོག་འགྲོ་གོ་ད་ཡིན་ར་ད་འདི་རི་འཛེག་གོ་ར་ཐང་འདི་ཨེ་ནི་དགོན་པ་ཅིག་ཀྱང་ཡོད་མ་ར་ད་རི་འཛེག་ནི་ལས་དུ་དཀོན་མཆོག་ཁྱོད་གཅིག་ཟ་ཡ་བཏུང་ཡ་གཅིག་ཁྱེན་ལས་ཀ་བྱེད་གོ་ར། མ་ད་རོགས་པ་འགྲིག་མི་འདུག་རོགས་པ་མི་འདུག་དེ་ངས་ལབ་སོང་དེ། རོགས་པ་མི་འདུག་ད་དེར་ད་ང་ཚོ་བདེ་མཆོག་གི་གནས་ལ་ད་དེ་སླེབས་ཚར་བའི་རྗེས་ལ། དེ་གོང་ས་མཆོག་གི་སྐུ་པར། ད་ང་ཚོ་དེ་ཨ་ཧ་ཧ། གནམ་གཤིས་གྲང་མོ་ཞེ་དྲག་འདུག་རོ། དངོས་གནས་ཁོ་དཔེ་སྐྱིད་པོ་བྱུང་སོང་དཀོན་མཆོག་གསུམ། དཔེ་དཀོན་མཆོག་གསུམ་ཡོ་ཡི་ཧའི་ཨལ་ཊི་ཊུཌ་གལ་ཛ་རོ། ད་དངོས་གནས་ཁོ་རང་དངོས་གནས་ཁོ་རང་སེམས་ཤུགས་དང་པོ་ཡི་སྡུག་ཅག་ཤུགས་ཆགས་སོང་དངོས་གནས་ཁོ་རང་། ད་ཨེ་འདྲ་བསམ་གི་ཡོང་ས་མ་རེད་བསམ་ས། ཡར་ད་ལྷ་རྒྱལ་ལོ་ད་ཡར་ད་ང་ཚོ་ཡིན་ད། འོ་ལགས་སོ། བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ། ལྷ་ཀྱེ་ཀྱེ་ཀྱེ། ཨུ་ཧུ་ཧུ་ཧུ། ལྷ་རྒྱལ་ལོ་ལྷ་རྒྱལ་ལོ་ལྷ་རྒྱལ་ལོ། བོད་རྒྱལ་ལོ་བོད་རྒྱལ་ལོ་བོད་རྒྱལ་ལོ་བོད་རྒྱལ་ལོ། ཚེ་ཚེ་བར་བརྟན་པ་ཞེས་པ་ཤོག་པུ་ར་སྐམ་སོང་། ད་ཆུ་བོ་ཊལ་གཅིག་གིས་མི་དྲུག་ཀི་ལོ་མི་ཊར་15། ཆུ་ཚོད་5། ཇོ་བོ་རུ་དུར་པིས་ན་ཀི་དོ་ཇོ་བོ་རུ་པོ། ཧང་སང་ཡ་རེ་ཤ་ན་ཀི་དོ་བོ། བུ་ར་ཧལ་ཆས་བུ་ར་ཧལ་ན་ཀི་དོ། ད་ནེག་སི་ཊའིམ་འགྲོ་ན་ཧ་ཤ་ཤ་ཡེ་གེ་དོ་དེ་རོ། ཀི་ལོ་མི་ཊར་ཕྱེད་ཀ་མི་སྟ་བདུན་བརྒྱད་ཅིག་བཏང་། འོ་འདི་ནས་ཨ་ནི་ནེག་སི་ཌེ་དེ་ལ་བདུན་བརྒྱད་བྱས་རེད་ད། ཇོ་བོ་རིན་པོ། གས་བཀོད་ཀྱི་མི་འདུག་དེ་རིང་ང་ཚོ་ལ། ཐང་ཆད་སྣ་གི་དོ་སི་རི་སི། ཁ་པུ་ར་སྐམ་སྟེ། སྣ་ཁུང་པུ་ར་ད་ད། སྣབས་དུར་ད། སྣ་བོ་སྣབས་དུར་དེ་འདི་མ་རེད་ད་ཡ། ཇོ་བོ་དེ་མ་རེད་ད། སྒང་ལ་འཛེག་དུས་སྐབས་སུ་གཅིག་སྣ་བོ་ལ་གཅིག་ཆ་ཡི་མི་འདུག་འོ་འདི་རེད་ད། ཁ་ལ་པུ་ར་ཁ་པུ་ར་སྐམ་སི་ཡོ། ཁ་ཅིག་ན་ཧའི་ཨལ་ཊི་ཊུཌ་ཡ་སྒང་ལ་འཛེག་ག་འགྲོ་རེད། སྒང་ཆུ་ཏོག་ཌི་བུ་རི། Oh my goodness, crazy རེད་ཤག་ད་ང་ཚོ་ཁ་ལག་ཟ་ཡ་ང་གྲོད་ཁོག་ཡོད་ཏོག་ཡོ། སྟོན་གྱི་འདུག་ཅི་འོ་ར། ཨོ་ཧོ། ད་གིམ་ཉོ་ཞུ་བསྡད་འདུག་ད། ལྟོས་ལྟོས་ད། ཨོ་ཡ་ཆུར་པ་རེད་ཤག་ལེ། ཨོ་ཡ་ཨོ་ཡ་ཨོ་ཡ་ཆུར་པ་རེད་ཤག་ལེ། ཨོ་ཡ་ད་ཅིག་རེད་ད། ད་ཀྱེ་ཆོ་རེད། ད་འདི་ལ་ཧོར་ལ་པའི་ཆུར་པ་རེད་ད་ཀུན་སྤྱོད་སུ། ཨུ་ཧུ། ཨོ་ཡ། ད་ང་། ཨོ་ཡ་སྐྱིད་པོ་བྱུང་སོང་། ད་ང་ནི་ཐང་ཆད་སོང་ངོ་ནོ་བར། ཨོ་ཁེ་གའི་སི། ད་ད་ལྟ་ང་ཚོ་ཁ་རེ་ཌི་བུ་རི་འགྲོ་བྱེད་རོ། ཨ་ནི་ང་ཚོ་ད་ད་ལྟ་མར་བབས་ཚར་ཡིན་རོ། ད་ད་ལྟ་ང་ཚོ་འདི་ཊན་ཌི་ ད་འདི་ག་པེ་ཊོལ་པམ་ཅིག་འདུག་འོ་འདི་འགྲམ་ལ་ད་ཇ་ཅིག་བཏུང་ཡ་ཡོད། ཀརྨ་ཌ་བ་ལ་ཇ་ཅིག་བཏུང་། དེ་ནས་ང་ཚོ་ཁ་ལག་ད་ཅིག་འགྲོ། གཟུགས་པོ་ཅིག་བཀྲུས་རོ། ད་ངེད་ཀྱིས་ད་ལྟ་དེ་ཌི་བུ་རི་ལ་འགྲོ་རྒྱུ་དེ་པཱར་གཉིས་ནང་ལོགས་ལ་ཌི་ཝའིཌ་བྱེད་དགོས་བསམ་སོང་རོ། ཨ་ནི་རང་ཚོ་ཚང་མ་པཱར་གཉིས་དེ་ཡག་པོ་ལྟ་བྱེད་རོ། རང་ཚོ་བྷི་ལེ་སིང་ལེན་ན་འགྲིག་གི་རེད། མཉམ་དུ་རོ། ངས་བི་ཌི་ཡོ་དེ་གང་མང་མང་བོད་པ་ལ་ནང་པ་དེ་ཚོ་ཤེར་བྱེད་རོགས་གྱིས། ཌི་བུ་རི་མཇལ་ཡག་གི་གོ་སྐབས། མ་ཚད་མི་ཚང་མ་ཡར་གང་པོ་འགྲོ་ཐུབ་མ་རེད། ཡིན་ནའི་དེ་གི་བི་ཌི་ཡོ་ནང་ཡག་པོ་ཞིག་བཏོན་ཡོད། ཌི་བུ་རི་ག་ཅིག་གནས་ཅིག་ཡོད་རེད་བ། འོ་འདི་ད་གནས་རྩ་ཆེན་པོ་རུ་ག་དུས་ཆགས་ལབ་ན་ཡ། ཉི་མ་གོང་ས་མཆོག་ཐེངས་མ་གཅིག་དེ་ལ་ཇིས་པ་ལ་ད་ལྟ་དུས་འཁོར་དབང་ཆེན་ཚུགས་ག་ཕེབས་པའི་སྐབས་སུ་རེད་བ། ཨ་ནི་འོ་འདི་དུས་གོང་ས་མཆོག་ཡ་གི་ཌི་བུ་རི་ལ་ཕེབས་འདུག་ཨ་ཡ། འོ་འདི་དུས་ཕེབས་དུས་སྐབས་སུ་ཨ་མ་མོ་མོ། ཨ་ནི་ད་བདེ་སྲུང་ལས་ཁུངས་ནས་ད་སྐོར་སྲུང་འདི་ཡོད་ར། སྐོར་སྲུང་བ་དང་མཉམ་དུ་རེད་བ། ཨ་ནི་རྒྱ་གར་གྱི་སྐོར་སྲུང་བ་ཡོད་ར། དངོས་གནས་ཁོ་ར་གོང་ས་མཆོག་ཨེ་འདྲ་མགྱོགས་པོ་ཕེབས་འདུག་གི་འདུག་ས་ཡ། འོ་དེ་དུས་སུ་ཡ་ད་གོང་ས་མཆོག་འོ་དེ་ཚོ་དགུང་ལོ་60་སྒང་ལ་ཡིན་ས་རེད། ཡིན་ནའི་ཨེ་འདྲ་ཕིཊ་ཨེན་ཕའིན་ཡོད་ཀྱི་ཌི་བུ་རི་གང་ཚ་ཡ་གོང་ས་མཆོག་མགྱོགས་པོ་ཞིག་ཕེབས་འགྲོ་གི་འདུག་ས་ར། དངོས་གནས་ཁོ་ར་ད་འོ་དེ་ཚོ་ང་ཚོ་སྒྲུང་འགྲོ་གོ་ར། ང་ཚོ་ཧང་སང་ཡ་ཆོག་ཁ་ཆོག་དེ་རིང་ང་ཚོ་ཌི་བུ་རི་འཛེགས་ར། ཌི་བུ་རི་ལོ་གཞོན་ཤོས་ང་ཚོ་ལོ་30་སྤུ་གུ་འདི་ཡོད། དེ་གང་ཟག་ཨེ་འདྲ་ཁག་པོ་ཞིག་གོང་ས་མཆོག་ཨེ་འདྲ་མགྱོགས་པོ་ཕེབས་རེད་ཟེར་རོ། ཨ་ནི་གོང་ས་མཆོག་འོ་འདིར་ཕེབས་བྱས་ཨ་ནི་བཞུགས་ས་དེ་འོ་དེ་དུས་བབ་ཞིག་ཇིས་པ་ལ་རེད་ཟེར་རོ། ཨ་ནི་ད་འོ་དེ་དུས་འཁོར་དབང་ཆེན་ཚུགས་དུས་རོ། ཨ་ནི་ག་ཅིག་ད་འགོ་བཙུགས་ངེས་བྱོས་རོ། ནི་དང་ཤོས་ཡ་གི་ལ་གནས་ཅིག་འདུག་ལ་ནི་གོང་ས་མཆོག་གིས་གསུངས་འདུག་ཨ་ནི་འོ་ཅག་བོད་པ་མང་པོ་དཔེ་ཕེབས་འགོ་བཙུགས་འདུག་ར། ཨ་ནི་ངས་ཡང་ཚིག་ཏིག་ཙམ་འདང་མ་སྲིད་ཀྱི་རེད། དགོངས་དག་ཞུ་ཡིན་ར། ཨ་ནི་ང་ཚོ་གནམ་གཤིས་ཡོད་གྲང་མོ་འདུག་ཡོ། ཨ་ནི་འོ་ཅག་ལ་ཡ་ཡག་ཤོས་ཅིག་ག་རེ་ཟེར་ན་ཀརྨ་ཌ་བ་ལ་ཡ་དེ་བོད་ཀྱི་དར་ཆ་ཅིག་དེ་ག་རེ་ཟེར་ཡོ། ཨ་ནི་རོ་བོད་ཀྱི་དར་ཆ་རོ་མཐོང་ར་དངོས་གནས་ཁོ་རོ་དཔེ་སེམས་པ་དགའ་གི་འདུག་ཡོ། ར། ཨོ་ཧོ། ཨང་ཀི་དང་པོ་ལེན་མཁན་དེ་དེ་འདུག་དགེ་སྦྱིན་པ་ལ། ཨང་ཀི་དང་པོ་ལེན་མཁན་དེ་དེ་འདུག་ད། ཨང་ཀི་དང་པོ་དེ་ཞིབ་ཆ་བྱས་ན་ཨང་ཀི་དང་པོ་དེ་ཏག་ཏག་ཡོད་མ་རེད་ད། ཨོ་ཡ་ཏག་ཏག་ཡོད་ཡ་ཏག་ཏག་ཡོད་མ་རེད་ལབ་སོང་ད། ཏག་ཏག་ཡོད་མ་རེད་ལབ་སོང་ད། ཨོ་ཡ་ད་ཨང་ཀི་དང་པོ་དེ་ཏི་གུ་ཆ་བོ་ཟེར་ད། ཏི་གུ་ཆ་བོ་ཟེར་ད། ཨོ་ཏི་གུ་ཆ་གི་ཡོད་ད་ལབ་སོང་ད། Hello guys, ད་ང་རུམ་ལ་སླེབས་ཚར་ཡིན་རོ། ཇོ་རེ་ང་ཨེ་འདྲ་སྡུག་ཅག་ཐང་ཆད་སོང་ཡོ། ངས་ཅིག་ལེགས་ཤ་ཞིག་མི་འདུག་དེ་པུ་ར་ཆག་རྒྱག་དེ་ཞིག་ཡོ། སང་ཉིན་གང་ཞིག་ཨོ་ཕིས་འགྲོ་ཐུབ་ཀྱི་འགྲོ་ཐུབ་མེད། ཡོད་ཚུལ་ཆག་རྒྱག་དེ་ཞིག་ང་ཚོ་ཨོལ་མོ་སི་ཆུ་ཚོད་7་ཊེག་བྱེད་རེད་ཡོ། ཨ་ནི་ད་ལྟ་ཌི་བུ་རི་ལ་ས་ཆ་ཞིག་ཏོ་འོ་འདི་ལ། ཨེ་འདྲ་རེད་ཤག་གི་མི་དེ་ཚོ་ད་ཀི་ལོ་མི་ཊར་15་ཙམ་རེད་དོ་ཡ། 15་ནང་ནས་7་དང་ཕྱེད་ཀ་8་འགྲོ་ཅིག་ཊེག་བྱེད། ཨ་ནི་འོ་འདི་ནའིཊ་སི་ཊེ་བྱེད། ཨ་ནི་འོ་འདི་ཞོགས་ཀས་སྔ་པོ་འགྲོ་ཤེས་ཀྱི་ཟེར་རོ། ཨོལ་མོ་སི་ཉི་མ་གཉིས་ཀ་ཅིག་ད་རྩིས་རྒྱག་ན་འགྲིག་ཤག་ང་ཚོ་ཡར་འགྲོ་མར་རང་འཇགས་སླེབས་ཁ་ལག་ཟ་ཚང་མ་བྱེད་རེད་ཡོ། ཨ་མ་མ་མ་གྲོད་ཁོག་ལྟོགས་ཡོད་དཀའ་ལས་གྲོད་ཁོག་རོ་དངོས་གནས་འོ་རོ། ཡོད་མྱངས་སྐྱེ་ན་ཀིག་དོ་ད་ལོ་ད་འོ་ང་ཤི་ས་རེད་བསམ་ནས་རོ་ཡོ། ཨ་ནི་རོ་ཕིལ་ལེས་ཀྱི་དངོས་གནས་འོ་རོ་གྲོད་ཁོག་རོ་འབུ། ད་ལྟ་ང་རུམ་ན་སླེབས་ཡོད། ཨ་ནི་ལྷོད་ཤེས་ཀྱི་འདུག་ར་སྐྱིད་པོ་འདུག་ཡོ། ཨ་ནི་རང་ཚོ་ཌི་བུ་རི་ག་ཅིག་འདི་ཨ་ནི་རང་ཚོ་སྣང་བ་འགྲོ་བ་ཡིན་ན། རང་ཚོ་ཚང་མ་ངས་ཅིག་པི་ལིས་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད་ཡོ། ཨ་ནི་རང་ཚོ་ཌི་བུ་རི་ག་ཅིག་ད་བི་ཌིའོ་དུ་སྣང་བ་འགྲོ་བ་ན་ཡང་མཇུག་མ་ང་ཡང་ས་ཆ་གཞན་པ་གཞན་པ་གསར་པ་གསར་པ་ལ་འཁྱམ་འཁྱམ་འགྲོ་གི་རོ་ཡང་། ཨ་ནི་ཡོད་ཕ་ནི་ཡོད་རེད་ཡོ། ཡོད་འཇོག་ཚོ་རེད། རོ་མིང་ཅན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཡོ། ཨ་ནི་དེ་རིང་འདི་ནང་ལ་ངའི་བི་ཌིའོ་ནང་ལ་སྙིང་རྗེ། ཚང་མ་ཏིས་ཁ་སང་པོ་རུ་བསྡད་ཟེར་འོ་ཅེ་ང་དཔེ་ཐུགས་རྗེ་གནང་ཞུ་ཡིན་རོ། ངའི་རོགས་པ་གང་ཚ་དེ་རིང་ང་མཉམ་འགྲོ་མཁན་ཚང་མ་ཡོ། ཨ་ནི་ག་ཡིས་ད་ད་ལྟ་ལམ་སང་བར་ཉལ་ཡོ་ཐང་ཡོད་དུ་ཅི་བྱེད་དེ་ཤོར་རེད། ད་ལྟ་ང་ཚོ་ཁ་ལག་ཅེ་འགྲོ་སླེབས་མ་ལོག་ཡོང་དུས་ཁ་ལག་ཆུ་ཚན་ལ་གཟུགས་པོ་བཀྲུས་མ་འོ་ཅེ་འདི་གདོང་པ་བཤམས་འདུག་ད་ཨ་མ་ཆོ་རེད། मज़ेदार बन गया भाई, लुक्स तो स्मार्ट बन गया। ཨོ་ཁེ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། རོ་མིང་ཅན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། བའི།